ཡང་ག་རེ་བྱས་སོང་། རང་རྒྱབ་ནས་གདོང་འདྲེ་དེད་འདུག་ཨ། བྱས་མི་ཐུབ། གནས་ཚུལ་ལྷག་ཤག་ཐུས་ཐུས་ཐུས། ལྟས་ངན་གནས་ཚུལ་ག་རེ་ལྷག་སོང་། སྲས་སྐུ་ཞབས་གཟིམ་གྱི་མི་བརྐུས་ཤག་རྐང་མཛུབ། རང་ནི་བསམ་བློ་ཁྱོན་འཁོར་ཡ་མི་འདུག་གནས་ཚུལ་ཆུང་ཆུང་དེ་འདྲས་ཅིག་གིས་སྦྱིན་བདག་ཐུག་མ་འགྲོ་བཟོ་ཡ་ཡིན་པས། དེ་རིང་གླིང་ག་ང་ཆང་བླུག་མཁན་རང་ཡིན་པས། ལགས་ཡིན་ལགས། ལྟས་ངན། ལྟས་ངན་རང་རེད། ཆང་འདི་ག་རེས་བཙོས་པ། ང་འདི་བཏུང་བྱས་སྐྱུག་བྲོ་བྱས་བྱུང་། དེ་འདྲས་མ་བྱས་ད་ཐག་པ་རེད་པས། སྲས་སྐུ་ཞབས། ཡར་སྐྱིད་ཀྱི་མཆོད་ཆང་ཚང་མ་སྐུ་ངོ་གོ་ཁྲག་གཟིམ་ཤག་རེད། ངས་བཙོས་མེད། ད་དུང་ཁ་ལན་སློག་ཡིན་པས། སྲས་སྐུ་ཞབས། ཚེ་ཐར་བཏང་རོགས་གནང་། གཟིམ་སྤྱི་དེ་སྲས་སྐུ་ཞབས་མཉེས་པོ་ཞེ་པོ་གནང་གི། མཉེས་པ་ག་ཚོད་ཡིན་ནའི་དོན་འགྲོ་ཅི་འདྲ་བ། འདྲེ་ཅེས་སོ་ད་གཡུག་ཞུ། ལྕམ་ཆུང་སྐུ་ཞབས་ཐུགས་སྤྲོ་ཅིག་གང་ཞུ་འགྲིག་གི་རེད་ཤེས་སོང་ཨ། ལགས་སོ། ང་ལབ་ཡག་དོན་དག་ག་རེ་རེད། ལྕམ་ཆུང་སྐུ་ཞབས། གཞིས་ཀའི་གཟིམ་སྤྱི་བརླག་ཤག་ཁྱེད་རང་ཐུགས་ཁྲལ་མ་གནང་། ངས་མི་འཚོལ་ག་བཏང་ཆོག་གཅིག་བྱས་ན་གཡས་གཡོན་དུ་བ་བསྡད་ཡོད་ཀྱི་རེད། སྲས་ལུང་ས་ལགས། ཁྱེད་རང་ག་རེ་གནང་ག་ཕེབས་པ། ངས་ཁྱེད་རང་ལ་ཕྱག་རོགས་ཞུས་རྗེས་ཨོ་ཙི་ཤོར་སོང་ཨ། ང་རང་གཉིས་བཀའ་མོལ་ཡོད་པ། ཐབས་ན་ངས་བྱས། ཤོར་ན་ཁྱེད་རང་གིས་འདོན་རྒྱུ་གནང་པ། ངས་ལ། སྐྱོན་བདག་སྐྱོ་པོ་དེ་འདྲས་ང་དངུལ་དགོས་ཡི་སོང་ཕུལ་འདུག་གས། ཧ་ཙི། ངས་ཁྱེད་རང་ལ་དྲན་སྐུལ་ཞུས་པ་ཡིན་པ། འཆི་མེད་རྒྱལ་པོ་ཞུ་མཁན་དེ། ལྷ་སའི་ནང་སྦག་སྦག་སྐད་གྲགས་ཡོད་མཁན་ཅིག་རེད། ཁྱེད་རང་གིས་ཁོང་རྫུན་མ་རེད་གསུང་གི་འདུག་ངས་རྫུན་མ་རེད་ཟེར་ན་ཁོ་རྫུན་མ་རེད། འགོ་བཙུགས་དང་ཁོ་ཤོར་བ། ཁྱེད་རང་ལ་གཟིགས་མ་བྱུང་ངས། འགོ་བཙུགས་པ་དེ་ཤོར་བ་ཟེར་གི་མ་རེད། དེ་ཡང་བེའུ་ལྗང་པས་ཁྲིད་པ་ཟེར། ང་ཚོ་ཚང་མ་ཁོའི་མགོ་སྐོར་ལ་ཚུད་པ་རེད། ང་ལྷོ་ཁ་ནས་ཡོང་དུས་དངུལ་ཟེར་གང་ཡང་འཁྱེར་མེད། ཡོད་པ་དེ་གས་ཚང་མ་ཤོར་སོང་། ཨ་མ་ལགས་ཀྱིས་རྦད་དེ་བཀའ་བཀྱོན་གནང་རྗེས་ངའི་ལས་ཤག་ལ་ཡང་ལོག་ཕོད་ཚོད་རེད་ཤག་ཆེ་དངུལ་ཤ་ཁྱོན་ནས་མེད། ཧ་ཙི། ཇོ་ལགས། ཁྱེད་རང་ཞེ་སྡང་ཚིག་ལ་གནས་གནང་རོགས། ཁྱེད་རང་ཨུ་ཚུགས་ལ། ངས་ཡང་བསྐྱར་ཞུ། ང་དངུལ་ཁྱོན་ནས་མེད། ཇོ་ལགས། ཨ་ཙི། ཁྱེད་རང་ཡིན་གཅིག་དགོས་འདུག་ན། གཡོག་ཁྲིད་དེ་མོ་ད་དུང་སྤུ་གུ་བཅོལ་རེད། ཁང་པའི་ནང་ལ་ད་དུང་ཉེ་ཆར་ཉོས་པའི་གཡོག་པོ་ལྔ་ཡོད། ཚང་མ་ཁྲིད་དེ། ཨ་ཙི། དེ་གོང་ག་ཚོད་རེད་རེད་ལ། སྤུ་གུ་དེ་ཡ་རྩིས་རེད་པས། གོ་ནས་མ་གོ་ནས་ད་ག་ཡིན། ཕྱག་མཛོད་ལགས། ལོ་ཡོད་ལ། གཡོག་མོ་རྣམ་རྟོག་ལགས་ཡིན་ད། ད་དུང་ཕ་གི་དེ་གས། ཚང་མ་ཁོང་ལ་ཁྲིད་བཅུག་ལགས། ཇོ་ལགས། ག་རེ་བརླག་ཤག་ཁྱི་ཅིག་བརླག་ཤག་ཨོ། ཁྱི་ལ། དེ་འདྲས་རེད་ལ། ང་རང་ཚོ་གཟིམ་ཤག་གི་རྡོ་ཁྱི་དེ་བརླག་ཤག་རྡོ་ཁྱི། ག་ནང་སོང་། དཔེ་བསགས་པ་རེད། ཁྱེད་རང་གིས་གསུངས་ན། རིན་ཆེན་གྱིས་རྐུ་ག་བཏང་བ་རེད་ཟེར་ལ། ཏན་ཏན་རེད། རིན་ཆེན་ལགས། ཞོ་གཅིག་མ་གཉིས་གསུམ་པའི་ཐོབ། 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 ལྷ་སའི་མི་དྲག་སྐུ་ངོ་ཚང་མས་ཁྱི་འདི་ངོ་ཤེས་ཀྱི་རེད། ཁྱི་འདིས་འཆི་མེད་རྒྱལ་པོའི་སྲོག་བསྐྱབས་མྱོང་ཡོད་མ་རེད་པས། ད་ག་རེད། དོན་དག་དེའི་ཆེད་དུ་འཆི་མེད་རྒྱལ་པོས་གསོལ་སྟོན་ཉིན་མོ་གསུམ་བཤམས་པ་རེད། མ་ཟད་བླ་སྤྲུལ་གདན་འདྲེན་ཞུས་ནས་ཁྱི་དེའི་མིང་ལ་དགྲ་འདུལ་གཉེན་སྐྱོང་ཟེར་བཏགས་པ་རེད། ཧ་ལས། དེའི་ཉིན་མོ་དེ་ང་ཚོ་ཚང་མ་ཕྱིན་པ་ཡིན། བྱས་ན་སང་ཉིན་དགྲ་འདུལ་གཉེན་སྐྱོང་ལ་སོ་སོའི་སྦྱིན་བདག་ངོས་ཟིན་རུ་བཅུག་ཡིན་ད། འཆི་མེད་རྒྱལ་པོ་རྫུན་མས། མི་ལ་མགོ་སྐོར་བཏང་ཐུབ་ནས་ཁྱི་ལ་མགོ་སྐོར་བཏང་ཐུབ་མ་རེད། ཐབས་ཤེས་འདི་དངོས་གནས་རྩེ་གྲ་འདུག་པཱ་ལགས། ཁྱེད་རང་གིས་ཇུས་འདི་ག་འདྲས་དྲན་གནང་བྱུང་། ཇུས་འདི་ངས་དྲན་མ་རེད། འདི་དཀོན་མཆོག་གིས་ང་ལུང་བསྟན་གནང་བ་རེད། སྐུ་ངོས་གསང་བ་ཆེན་པོའི་བློ་རིག་འགྲན་ཟླ་མི་འདུག་བ། འགྲན་ཟླ་མི་འདུག་བ། ལྕམ་ཆུང་སྐུ་ཞབས། དང་པོ་ནས་ང་རས་བྱུང་མ་སོང་། གཟིམ་སྤྱི་བསད་བཞག་པ་ཡིན་ན་ད་ཚོད་རྒྱལ་དབང་བར་ཆད་དེ་ག་ཡོང་གི་མ་རེད། རང་ཁ་ཉུང་ཙམ་ཞིག་ད། ད་ལྟ་དེ་འདྲའི་བཤད་བྱས་ཕན་ཐོགས་ག་རེ་ཡོད་རེད། ད་ལྟ་བསད་ནས་ཕྱི་དྲག་གི་མ་རེད། ལྕམ་ཆུང་སྐུ་ཞབས། གཟིམ་སྤྱི་ཏན་ཏན་རིན་ཆེན་གཟིམ་ཤག་ལ་ཡོད་རེད། ང་དང་འདྲིས་ཙང་ང་ཕྱིན་གི་མ་རེད། ངས་ཁ་ཁ་ཕྱིན་རྗེས་ཁྱི་དེ་ཐུག་རང་ཡིན་ན་སྟབས་བདེ་མདོག་ལ། རིན་ཆེན་གཟིམ་ཤག་ལ་ག་འདྲས་སེ་འགྲོ་ག་རང་ཡང་ཐར་བས། མ་ཟད་རང་གིས་རྡོ་ཁྱི་དེ་རིན་ཆེན་གཟིམ་ཤག་ལ་སྦས་ཡོད་པ་ཤེས་ཀྱི་ཡོད་པས། འདི། རྐྱེན་ངན་བར་ཆད་ཡིན་ན་ཟློག་ཡག་ཁག་པོ་རེད། དཀོན་མཆོག་ལོ། རང་མར་ལྟ་ག་ཞིག་རྒྱུགས་དང་། ལགས་སོ། སྲས་སྐུ་ཞབས། ལྕམ་ཆུང་སྐུ་ཞབས། སྐུ་ངོ་ཉི་མ་ལགས་ཕྱག་བྲིས་ཤིག་འདུག་ང་སྤྲོད་དང་། ལོ། སྐུ་ངོ་ཉི་མ་ལགས། ལགས་འོང་། ཕྱག་བྲིས་ནང་ལ། སྲང་ལམ་ནང་རྡོ་ཁྱི་འཁྱམས་བསྡད་ཤག་མི་ལ་སོ་རྒྱབ་འགྲོ་བྱེད་ཀྱི། བྱས་ཙང་སྣང་ས་ཤག་ནས་གཟིམ་ཆས་བཅུག་བཞག་ཡོད་ཟེར་གྱི། ཕལ་ཆེར་ང་ཚོའི་གཟིམ་ཤག་གི་དགྲ་འདུལ་གཉེན་སྐྱོང་མེད་འགྲོ་ཟེར་གྱི། སང་ཉིན་སྲས་སྐུ་ཞབས་ཁྱི་ངོས་འཛིན་ག་ཕེབས་ཞེས་བྲིས་ཤག་རིན་ཆེན་གཟིམ་ཤག་ནས་མེད་ན་འགྲིག་པ་རེད། དཀོན་མཆོག་ལོ། སང་ཉིན་བར་དུ་སྒུག་མ་རེད། དོ་དགོང་རང་ཁྱི་ཚུར་ལེན་ཤོག་ལགས་སོ། དཀོན་མཆོག་ལོ། རང་མ་འགྲོ། ཕྱག་བྲིས་ནང་ལ། ཆེད་མངགས་ང་ཤོག་ཟེར་བྲིས་ཤག་ངས་མ་ཕྱིན་པ་ཡིན་ན། རང་ཕྱིན་པ་ཡིན་ནའི་འགྲིག་མ་རེད། ལོ། ག་རེ་ཡིན་ན། ང་ཚོའི་རྡོ་ཁྱི་འདི་མིས་བརྐུས་པ་རེད། ཡིན་ནའི་ཡི་གེའི་ནང་ལ་སྲང་ལམ་ནང་ནས་བསྒྲུགས་པ་ཡིན་ཟེར་བྲིས་ཤག་འདི་སྐྱག་རྫུན་རེད། ཨ་ལས། ད་ཤེས་སོང་། ཡི་གེ་འདི་རིན་ཆེན་གྱིས་སྐུ་ངོ་ཉི་མ་ལགས་ལ་བྲིས་བཅུག་པ་ཐག་ཆོད། ང་ཚུར་ལོག་ཡོང་དུས་བསམ་བློ་ཞེ་དྲག་བཏང་པ་ཡིན། སྐུ་ངོ་རིན་ཆེན། དེ་རིང་སྒོའི་ཐེམ་པ་མ་བསྒམས་པར་བཞུགས་ཡག་འདི། ད་བྱེད་དུས། ངན་ཇུས་འདི་བཤམས་ཀྱི་ཡོད་པ་རེད། ངན་ཇུས་བཤམས་བྱས་བཞུགས་ཡོད་རེད་ལ། ད་ལྟ་དངོས་ར་འཕྲོད་སོང་། ཁོང་གིས་སྣང་ས་ཤག་མིང་ཐོག་ནས་ང་ཚོ་སང་ཉིན་ཁྱི་དེ་ངོས་བཟུང་ག་ཤོག་གསུངས་པ་རེད། གལ་སྲིད་མ་ཕྱིན་པ་ཡིན་ན། གཅིག་ནས་གུས་ཞབས་མེད་པར་འགྲོ་གི་རེད་ལ། གཉིས་ནས་སྐུ་ངོ་ཉི་མ་མཐོང་ཆུང་བྱས་པར་འགྲོ་གི་རེད། མིང་ཤས་དེ་འདྲས་ང་ཚོས་འཁྱེར་ཐུབ་མ་རེད། དེ་ནི་རྡོ་སྐྱིད་ཁྱེད་རང་ངོ་མ་ཤེས་པ་བྱས། ཁྱེད་རང་འཁྲིས་ལ་བཅར་ན་ཆང་རྐྱང་ཆང་གི་རེད། ཞུས་ཙང་ག་གལ་སྲིད་མི་ཡིན་ན་ང་ཚོས་པ་ལོག་གོ་དང་ཐབས་ཤེས་རེ་བཏོན། བློ་གྲོས་དང་ཤེས་རབ་བསྡུར་ཆོག་རེད། ཡིན་ནའི་ཁྱི་གཅིག་ལ་ཁ་གཏད་ག་འདྲས་སེ་བཅག་དགོས་རེད། སང་ཉིན་གྱི་གོད་ཆག་དེ་ཕལ་ཆེར་གཡོལ་ཐུབ་ས་མ་རེད། ཚང་མ་ང་རས་བྲིས་མ་སོང་།